རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་ལྟ་ཨ་ནི་ད་ང་ཚོ་ལ་ད་ལྟ་ChatGPT་དེ་རིན་མེད་ཐོག་རག་ཡོད་རེད། ད་ག་ནང་བཞིན་གྱི་Google Gemini་དེ་རིན་མེད་ཐོག་རག་ཡོད་ར། དེ་འདྲ་ཡིན་དུས་ད་ང་ཚོ་གི་Google Gemini་དེ་བརྒྱུད་ནས་ཨ་ནི་ད་དེང་སང་AI་གི་བརྙན་མང་པོ་བཟོ་གི་འདུག་བརྙན་དེ་ག་འདྲ་བཟོ་གི་ཡོད་མེད་ཞུ་ར། དེ་ངས་ངོ་སྤྲོད་རོབ་ཙམ་བྱས་ཡིན། ད་གཙོ་བོ་བརྙན་དེ་བཟོ་བའི་སྐབས་སུ་ད་སོ་སོ་དབྱིན་ཇི་དེ་ཚད་གཞི་ཚད་ལྡན་ཡོད་པ་ཡིན་ན། ད་སོ་སོ་ག་ཚོད་ཕར་Gemini་བརྗོད་ར་དེ་ལ་ག་ལབ་དགོས་རེད། ད་ག་ཚོད་གཏིང་ཟབ་པ་ཕར་ལབ་ཐུབ་པ་ཡིན་ན་དེ་ལ་ཚོད་དེ་གི་ཚོད་ཀྱི་ཁོ་རང་བརྙན་ཡག་བཟོ་ཐུབ་རེད། དཔེར་ན་ད་རི་ཆུ་འདྲ་བོ་ཅིག་མར་ཡོང་བསྡད་ཡག་འདྲ་བོ་བཟོས་པ་ཡིན་ན་ཆུ་ཡོང་སྟངས་ག་འདྲ་ཡིན་མིན། གཡས་གཡོན་ག་ཅིག་རྩྭ་དང་རྩི་ཤིང་ཚོ་ག་འདྲ་དགོས་མེད། ད་དེ་ལ་ཁང་པ་ལ་སོགས་པ་ག་འདྲ་བཟོ་ལྟ་དགོས་མེད་ག་རེ་དགོས་མེད་ཚང་མ་ཤེས་ཀྱི་ཁྲ་བ་བྲིས་ནས་ཕར་བཏང་ཐུབ་པ་ཡིན་ན་དཔེ་ཡག་པོ་བཟོ་ཐུབ་ཀྱི་རེད། ད་དེ་འདྲ་ཞིག་དབྱིན་ཇི་དེ་ཚིག་སྐྱོ་བོ་ཡིན་དུས་ད་ངས་ད་ལྟ་ChatGPT་ལ་རོགས་པ་བཙལ་ནས་ནི་ངས་ཁོ་འདུག་སེ་བྱས་ཡིན། དེ་འདྲ་ཡིན་དུས་ད་ལྟ་ངས་ད་ངས་གོང་མ་ནང་བཞིན་བྱས་རེད་བ། དེ་ནང་ལ་ངས་འཆར་ངོས་ཀྱི་ཐོག་ནས་ཕར་སྟོན་ཡག་ཅིག་ཡིན། ད་ལྟ་ངེད་ཀྱི་འཆར་ངོས་དེ་ནང་ལ་མཐོང་བ་ནང་བཞིན་རེད། ད་ལྟ་ངས་ག་ལ་རེད་ཟེར་ན་ད་དེ་ཕྱི་ནང་དག་ཆ་ཡག་པོ་ཆགས་མི་འདུག I need prompt for making video. ད་ངས་ག་རེ་ལབ་ཡོད་ཟེར་ན་གཙོ་བོ་Gemini་ནང་ང་བརྙན་ཅིག་བཟོ་དགོས་ཡོད་ཟེར་གྱི་དེ་བརྙན་དེ་བཟོ་ཡག་ག་ཅིག་ད་དབྱིན་ཇི་ཚིག་ཅིག་སྤྲད་འདུག་ར། པོམ་ཅིག་ལབ་ཡོད་དེ་སྤྲད་རོགས་ཞེས་ལབ་ར། ད་ཁོ་ང་ལ་མ་འདྲ་བ་ཁ་ཤས་ཤིག་སྤྲད་འདུག་དཔེར་ན་དང་པོ་འདི་འདྲ་བོ་བྱིན་པ་ཡིན་ན། Simple video prompt. ད་འདི་གཙོ་བོ་ང་ཚོ་ང་ཕྱི་ནང་ཁོ་བོད་པ་ཡིན་ཧ་གོ་དུས་ཕྱི་ནང་བོད་པ་ག་ཞིག་ད་འདི་ནས་འབྲེལ་བ་ཡིན་རྒྱུ་ཞིག་རེད་དོ། ད་འདི་བཟོས་ཡོད་ཡིན་པ་ན་དུས་ཚོད་དེ་ལ་དེ་གང་འགྲོ། Select text ཟེར་ར་དེ་ཀོ་པི་བྱེད། དུས་ཚོད་ར་ཀོ་པི་བྱེད། དུ་ཟེར་ར་ཀོ་པི་བྱེད། ད་ཀོ་པི་བྱེད་ཚར་བས་ན་ད་སོ་སོ་ཁ་པར་ནང་ལ་ད་Gemini་དེ་ལེན་ཡོད་ཤག་རོ། Gemini་ལ་ཡི་དེར་ཉིན་གྱི་དེ་ར་དེ་ནང་ལ་འགྲོ། ད་ངས་ཕ་ཡུལ་ཁ་པར་དེ་དེ་མཐུད་ཤོར་ར་དེ་ཅི་དུས་རྙོག་དྲ་མེད་ར་དེ་ག་ལ་འགྲོ། དེ་ནས་དེ་ག་ལ་འགྲོ། དུ་བྱེད། འདི་ན་ལ་ཇི་ཙམ་འདི་དང་Create video དེ་བདམས་ནས་ཕ་གི་དེ་བདམས་དགོས་ཡོད་པ་འདྲ། ངས་དེ་ངས་བེད་སྤྱོད་བཏང་མྱོང་ཡོད་མ་རེད། དེ་ག་ལ་འགྲོ། འདི་ནས་དེ་བྱས་བྱས་པ་ཡིན་ན། ཁོ་ལ་བཏང་བྱས་པ་ཡིན་ན། ད་འདི་ཚོ་སྐོར་ར་གྱིས་འདུག་ད་ཁོ་བཟོ་འདུག་ད། ད་དེ་འདྲ་ཁོ་Gemini་གི་ཚུར་ལན་རྒྱག་ཡ་ནི་ག་ལ་ཟེར་ན། ངས་བི་ཌིའོ་བཟོ་བ་འགོ་བི་ཌིའོ་བཟོ་བ་ལ་སྐར་མ་1་ནས་2་བར་འགོར་འདུག་ལ་བཟོ། ད་དེ་ནས་ང་ཚོ་བརྙན་དེ་བཟོ་ཚར་ཟིན་ན་ནི་ག་འདྲ་བྱེད་དགོས་ཤེས་རོགས། དེ་བརྙན་བཟོ་ཚར་ཟིན་ན་ང་ཚོ་ཐུག་ཡོང་། ད་དེ་འདྲ་ཁོ་གི་བརྙན་དེ་བཟོས་ཚར་དོ། ཨ་ནི་ད་ལྟ་བརྙན་དེ་བཟོས་ཚར་བཞག་བརྙན་དེ་བཟོ་ཡ་ལ་སྐར་མ་1་ནས་2་བར་དུ་འགོར་བྱས་བརྙན་དཔེ་ཡིན་མདོག་ཆ་བཞག་ངས་ད་ལྟ་བརྙན་ཐུང་འདི་མཐའ་མ་ལ་བཞག་གི་ཡིན། དེ་མ་ཡིན་པ་ཡིན་ཤོར་ཊི་རང་ལ་བཞག་གི་ཡིན་རོ། འོ་དེ་བྱས། ཨ་ནི་ད་དེ་འདྲ་བོ་བྱས་ད་ལྟ་ངས་ཕ་རྒྱུད་དེ་ལ་ག་རེ་ག་ལབ་དགོས་རེད། ད་ལྟ་པྲོམ་གཞན་པ་ཁ་ཤས་ཤིག་འདུག་འོ་དེ་གའི་བེད་སྤྱོད་བཏང་ནས་བརྙན་བཟོས་ནས་བརྙན་ད་ལྟ་YouTube་བརྙན་ཐུང་མཐའ་མ་དེ་ལ་བཞག་བཞག་གི་ཡིན། ཨ་ནི་ག་འདྲ་ཆགས་ཡོད་མེད་བྱོས་ར། འོ་དེ་གཟིགས་རོགས་གནང་། ཨ་ནི་བརྙན་དེ་ད་གལ་སྲིད་ཡང་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།